རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་29རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། དབྱིན་ཇི་ལུང་པའི་སྲིད་བློན་ཁེར་སི་ཊར་མར་ཁོང་རྒྱ་ནག་ལ་ཕེབས་ཤག་པེ་ཅིང་ལ་རེད་པ། ཨ་ནི་པེ་ཅིང་ལ་ཕེབས་བྱས་ཡིན་ན་ཞི་ཅིན་ཕིང་དང་ཐུག་འཕྲད་གནང་རྗེས། ཨ་ནི་དབྱིན་ཇི་ལུང་པའི་ཚོང་འབྲེལ་དེ་དང་ཨ་ནི་རྒྱ་ནག་བར་དུ་འབྲེལ་ལམ་ཡག་པོ་ཡོང་ཡའི་ཆེད་དུ་དེ་རིང་རྒྱ་ནག་ལ་འབྱོར་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་དབྱིན་ཇི་ལུང་པའི་སྲིད་བློན་ཅིག་2018ནས་བྱས་ད་ལྟ་2026ར་ལོ་8ནང་ལ་ཨ་ནི་རྒྱ་ནག་ལ་ཕྱིན་པ་དཔོན་པོ་མཐོ་ཤོས་ཅིག་ཐེངས་དང་པོ་ཆགས་བསྡད་ཤག་དབྱིན་ཇི་ལུང་པ་དང་རྒྱ་ནག་བར་དུ་ལ་འབྲེལ་ལམ་དེ་ཧང་སང་གི་རྔམ་དྲག་ཚ་པོ་བཟོ་མ་རེད་པས། ཡག་པོ་ཅིག་མེད་པ་ཅིག་ཆགས་བསྡད་ཡོད་རེད་ཟེར། 2018ནས་བྱས། དེ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། སྔོན་མ་རེད་པ། དབྱིན་ཇི་ལུང་པས་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཡོད་རེད་པ། འོ་འདི་ག་ལ་ཐེ་བྱུས་བྱས་ཡོད་རེད། སྐྱོན་བརྗོད་ཧང་སང་མང་པོ་གནང་ཡོད་རེད་ཟེར། 2018སྔོན་ལ་རེད་པ། འོ་འདི་རྐྱེན་བྱས་ན་རྒྱ་ནག་དང་དབྱིན་ཇི་ལུང་པའི་བར་དུ་ལ་འབྲེལ་ལམ་ཧང་སང་གི་ཨ་ནི་རྔམ་དྲག་ཚ་པོ་བཟོ་དགོས་རེད། ཡག་པོ་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད། སྔོན་མ་དབྱིན་ཇི་ལུང་པའི་སྲིད་བློན་ཐེ་རེ་ས་མེ་ལབ་བུད་མེད་ཞིག་འདུག་མོ་རང་2018ལོའི་སྐབས་སུ་ཡིན་ན་རྒྱ་ནག་ལ་ཅིག་ཐད་བྱས་ཞི་ཅིན་ཕིང་ཐུག་འཕྲད་བྱས་ཤག་ཟེར་བ། ད་2018ནས་བྱས་ད་ལྟ་བར་དུ་ཡིན་ན་ཨ་ནི་དབྱིན་ཇི་ལུང་པ་དང་རྒྱ་ནག་བར་དུ་ལ་དངོས་སུ་ཨ་ནི་སྲིད་བློན་ཐུག་ཡ་བྱུང་མ་རེད་པས། སྲིད་འཛིན་དང་སྲིད་བློན་དཔོན་པོ་མཐོ་ཤོས་ཐུག་འཕྲད་བྱས་དེ་ཨ་ནི་ཐེངས་དང་པོ་ཅིག་བྱུང་བསྡད་ཤག་ལོ་8ཀྱི་ནང་ལོགས་ལ་རེད་པ། ད་ཧོང་ཀོང་དེ་ཆ་མཚོན་པ་ཡིན་ན་ང་རང་ཚང་མས་མཁྱེན་པ་ནང་བཞིན་སྤྱི་ལོ་1842ནས་བྱས་སྤྱི་ལོ་1997བར་ལ་ཨ་ནི་བྷི་རི་ཊིཤ་ཀོ་ལོ་ནི་ཟེར་བ་དབྱིན་ཇི་ལུང་པས་བཙན་འཛུལ་ཅིག་བྱས་བསྡད་པ་ར། བཙན་འཛུལ་ཟེར་བ་ད་དེ་འཇུས་བསྡད་པ་ར། ལོ་155ཟེར་བ། འོ་འདུག་བྱས་ཡིན་ན། དམིགས་བསལ་གྱི་ད་ལྟ་རྒྱ་ནག་ནང་ལོགས་ལ་ཐ་མག་ཉར་ཐག་གི་དམག་ཅིག་བྱུང་མ་སོང་བས། འདི་ལ་鸦片战争ཟེར་འདུག་བ། འོ་འདི་དབྱིན་སྐད་ནང་ཞུས་ན་ཨོ་པི་ཡམ་ཝར་ཟེར་འདུག་བ། འདིའི་སྐབས་སུ་ཡིན་ན་ཨ་ནི་དབྱིན་ཇི་ལུང་པས་ཧོང་ཀོང་འདི་ཁྱོན་ཡོངས་ལ་མངའ་ཁོངས་བསྡུ་ཡས་བྱས་པ་འོ་འདི་འདྲ་བྱས་བསྡད་ཡོད་རེད་ཟེར་བ། འོ་འདུག་བྱས་ཡིན་ན་ཨ་ནི་དབྱིན་ཇི་ལུང་པས་སྔོན་མ་ཧོང་ཀོང་འདི་ཡིན་ན་གླིང་ཕྲན་སྟོང་པ་སྟོང་རྐྱང་ཉ་ཟིན་ས། སྐྱོ་པོ་སྐྱོ་པོ་ཅིག་རེད་འདུག་འོ་འདི་ནང་ལོགས་ལ་ད་ལོ་155འི་ནང་ལོགས་ལ་ཧང་སང་གི་དབྱིན་ཇི་ལུང་པས་བཟོ་སྐྲུན་ཅིག་བྱས་བཞག་དུས་ཙམ་པ་ཡིན་ན་ཧོང་ཀོང་འདི་ནི་རྒྱལ་སྤྱིའི་གི་དཔལ་འབྱོར་གྱི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་བ། ད་ལྟའི་ཧོང་ཀོང་འདི་ཡིན་ན་ཧང་སང་གི་གོང་ཆེན་པོ། མི་ཚང་མ་འཛོམས་ས། མི་ཚང་མ་འཚང་ཁ་རྒྱག་སའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད་བ། སྔོན་མ་ཡིན་ན་ཉ་ཟིན་སའི་གི་གླིང་ཕྲན་སྟོང་པ་ཅིག་རེད་བ། ཡང་དེ་ནས་སྤྱི་ལོ་1997གྱི་སྤྱི་ཟླ་7པའི་ཚེས་1གི་ཉིན་མོ་དེ་ལ་དབྱིན་ཇི་ལུང་པས་ཧོང་ཀོང་དེ་རྒྱ་ནག་ལ་ཕར་སྤྲད་པ་རེད་ཟེར་བ། རྒྱ་ནག་གིས་ག་རེ་ཁས་ལེན་བྱས་འདུག་ལབ་ཡིན་ན། དབྱིན་ཇི་ལུང་པས་ཧོང་ཀོང་དེ་ཕར་རྩིས་སྤྲད་ཚར་བའི་རྗེས་སུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ། དབྱིན་སྐད་ནང་ཞུས་པ་ན་ One Country Two System ཟེར་འདུག་བ། རྒྱ་སྐད་ནང་ལ་ཡིན་ན་一国两制ཟེར་འདུག་དེ་འདྲས་ཀྱི་ཁས་ལེན་བྱས་ཡོད་རེད་ཟེར། ཡིན་ནའི་ལས་ཨ་ནི་ཧོང་ཀོང་ཁོ་རང་ཚོ་ལ་ཨ་ནི་རྒྱལ་ཁབ་ཀྱི་རྩ་ཁྲིམས་ཟེར་མ་རེད། ལུང་པའི་ལི་གལ་སིས་ཊེམ་ཟེར་འདུག་བ། རྩ་ཁྲིམས་ཡོད་སྐྱོ་ཅིག་བྱས་རེད་བ། ཁོ་རང་ཚོ་ལ་ཨ་ནི་སྨྲ་བརྗོད་རང་དབང་ཡོད་སྐྱོ། དམངས་གཙོའི་གི་རང་དབང་ཡོད་སྐྱོ་བྱས་རེད་བ། དམིགས་བསལ་གྱི་ Freedoms of Speech ཟེར་ཏེ་གཏམ་སྨྲ་བརྗོད་ཀྱི་རང་དབང་ཡོད་སྐྱོ། པི་རེས་ཟེར་འདུག་བ། གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཧོང་ཀོང་ནང་ལོགས་ལ་པར་བརྒྱབ་བྱས་བརྙན་ཐུང་བརྒྱབ་བྱས་ཨ་ནི་གསར་ལམ་བརྒྱུད་བྱས་མི་མང་ལ་གོ་རྟོགས་སྤེལ་ཡས་བྱས་རེད་བ། འོ་འདི་འདྲས་ཀྱི་ཨ་ནི་རང་དབང་བྱས། ཁོ་རང་ཚོ་གཞུང་ཟིན་ཡས་ཡོད་མ་རེད་པས། འོ་འདི་འདྲས་ཀྱི་རང་དབང་སྤྲད་ཡིན་ཟེར་ཅིག་རྒྱ་མིས་ཁས་ལེན་བྱས་པ་རེད་ཟེར་བ། འོ་འདི་ད་ཁོ་རང་ཚོ་རང་སྲིད་རང་སྐྱོང་བྱས་ཡོད་རེད་པ། འདི་ལོ་ག་ཚོད་ལ་འདུག་ལབ་ཡིན་ན་ལོ་50། 2047བར་དུ་རེད་པ། འོ་འདི་འདྲས་ཅིག་གི་ཁོ་ཚོས་དང་པོ་ནས་ཁས་ལེན་བྱས་ཡོད་རེད་ཟེར། ཡིན་ནའི་ལས་ཨ་ནི་ཧོང་ཀོང་ནང་ལོགས་ལ་ག་རེ་བྱུང་འདུག་ལབ་ཡིན་ན། ཨ་ནི་མི་མང་གི་སྨྲ་བརྗོད་རང་དབང་མེད་པ་བྱས། ཨ་ནི་དམངས་གཙོ་མེད་པ་བྱས། བྱས་ཙང་དབྱིན་ཇི་ལུང་པས་འདི་ག་ཐེ་བྱུས་ཅིག་བྱེད་དུས་ཙམ་པ་ཡིན་ན། ཨ་ནི་རྒྱ་ནག་དང་དབྱིན་ཇི་ལུང་པའི་བར་དུ་ལ་འབྲེལ་ལམ་དེ་རྔམ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དབྱིན་ཇི་ལུང་པས་ཧོང་ཀོང་དེ་རྒྱ་ནག་ལ་ཕར་རྩིས་སྤྲད་བཞག་དུས་ཙམ་པ་ཁོ་ཚོའི་བར་དུ་གྲོས་མོལ་ཞིག་བཞག་བྱས་སྐད་ཆ་ཅིག་བྱུང་རྗེས་ར་ལོ་50རིང་ག་2047བར་དུ་ཁོ་རང་ཚོ་རང་སྲིད་རང་སྐྱོང་སྨྲ་བརྗོད་རང་དབང་དམངས་གཙོ་ཡོད་སྐྱོ་ཅིག་བཞག་རོགས་བྱེད། རྒྱལ་ཁབ་གཅིག་ལམ་ལུགས་གཉིས་བྱས་རྗེས། ཡིན་ནའི་ལས་རྒྱ་ནག་གིས་དེ་གཞི་བཟུང་བྱས་འགྲོ་ཡོད་མ་རེད་པ། འགྲོ་མི་དུས་ཙམ་པ་ཡིན་ན་ཧོང་ཀོང་ནང་ལོགས་ལ་མི་མང་ལ་དཀའ་ངལ་མང་པོ་ཞིག་འཕྲད་ཙང་། 2014ལོའི་གི་སྤྱི་ཟླ་8པ་9པ་ཅིག་ནས་བྱས་སྤྱི་ཟླ་12བར་དུ་ཨ་ནི་ཧོང་ཀོང་ནང་ལོགས་ཨམ་བྷི་རེ་ལ་མུ་ཝི་མེན་ཊི་ཟེར་གྱི་འདུག་བ། ཉི་གདུགས་ཀྱི་ལས་འགུལ་ཅིག་སྤེལ་སོང་བ། དམིགས་བསལ་གྱི་གཞོན་སྐྱེས་མང་པོ་ཅིག་མར་ཐོན་བྱས་རེད་པ། ཧོང་ཀོང་རང་གི་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་དམངས་གཙོ་དགོས་ཡོད་བྱས་བྱས་རེད་པ། ཨ་ནི་མི་མང་ལ་ཨ་ནི་རང་དབང་དགོས་ཡོད། གཏམ་བཤད་ཀྱི་རང་དབང་སྨྲ་བརྗོད་རང་དབང་ཟེར་བ། ཨ་ནི་ཕེར་ཨི་ལེག་ཤན་ཟེར་བ། སོ་སོའི་གི་དཔོན་པོ་འདི་བདམས་ཡས་ཅིག་ཡོད་མ་རེད་པས། འོས་བསྡུ་བྱས་དེ་འདྲས་དགོས་ཡོད་བྱས་བྱས་རེད་པ། ཧོང་ཀོང་གི་དཔོན་པོ་མཐོ་ཤོས་འདི་ཨ་ནི་ཧོང་ཀོང་ནང་ལོགས་ཀྱི་ས་ཆ་མང་པོ་ཅིག་ལ་ཨེཌ་མི་རལ་ཊི་ལབ་དང་མ་ཀོང་ལབ་དང་དེ་ཚོའི་ས་ཆ་མང་པོ་ཅིག་ལ་ཨ་ནི་ངོ་རྒོལ་གནང་སོང་ང་། འོ་དེ་འདྲས་བྱས་བྱས་ཨ་ནི་2018བར་དུ་ལ་ཨ་ནི་ཧོང་ཀོང་དང་རྒྱ་ནག་བར་དུ་ལ་འབྲེལ་ལམ་དེ་ཧང་སང་དངངས་སྐྲག་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ། འོ་དེ་འདྲས་ཅིག་རྐྱེན་པས་ན་དབྱིན་ཇི་ལུང་པ་དང་རྒྱ་ནག་བར་དུ་ལ་ཨ་ནི་འབྲེལ་ལམ་ཧང་སང་གི་ཨ་ནི་དངངས་སྐྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ནང་ལོགས་ལ་སྔོན་མ་གི་དཔོན་པོ་སྲིད་བློན་ཐེ་རེ་ས་མེ་ལབ་ཞིག་འདུག་ག་དབྱིན་ཇི་ལུང་པའི། མོ་རང་ཨ་ནི་རྒྱ་ནག་ལ་ཐེབས་པ་དེ་མཐའ་མ་དེ་ཆགས་བསྡད་ཤག་ད་ད་ལོ་2026གི་སྤྱི་ཟླ་དང་པོ་ལོ་འགོ་བཙུགས་ཚར་སོང་དུས་ཙམ་ཟེར་བ། དབྱིན་ཇི་ལུང་པའི་གི་སྲིད་བློན་ཁེར་སི་ཊར་མར་ཁོང་དེ་རིང་རྒྱ་ནག་ལ་ཕེབས་འདུག་ག་དམིགས་བསལ་པེ་ཅིང་ལ་ཕེབས་བྱས་ཞི་ཅིན་ཕིང་ཐུག་ཡས་དང་རྒྱ་ནག་གི་དཔོན་པོ་ཆེ་ཁག་དེ་ཚོ་ཐུག་བྱས་ཨ་ནི་ག་རེ་ག་ལ་བཀའ་མོལ་གནང་འདུག་ཞུས་པ་ཡིན་ན། ཁེར་སི་ཊར་མར་གྱིས་ག་རེ་བཤད་འདུག་ལབ་པ་ཡིན་ན། ཨ་ནི་རྒྱ་ནག་ནང་ལོགས་ཕྱིན་བྱས་རེད་པ། Good and strong place ལབ་ཤག་ས་ཆ་ཡག་པོ་དང་ས་ཆ་སྟོབས་ཤུགས་ཆེ་བའི་ས་ཆ་ཅིག་རེད་ཟེར་བ། བྱས་ཙང་པེ་ཅིང་མཉམ་དུ་ཡིན་ན་ད་ལྟ་གནད་དོན་མང་པོ་ཅིག་སྒང་ལ་བཀའ་མོལ་གནང་གི་ཡིན་བྱས་བྱས་ཨ་ནི་དྲང་པོ་བྱས། Honest dialogue ཟེར་འདུག་སྐད་ཆ་དྲང་པོ་ཡོད་པ་གཏམ་བཤད་དེ་འདྲའི་སྒང་གནད་དོན་མང་པོ་ཅིག་སྒང་ལ་བཀའ་མོལ་གནང་གི་ཡིན་ལབ་བསྡད་ཤག་དེ་ནས་ཁོ་རང་ཚོའི་གི་དབྱིན་ཇི་ལུང་པའི་སྲིད་བློན་དེ་རྒྱ་ནག་ལ་ཐད་ཀྱི་དམིགས་ཡུལ་གཙོ་བོ་དེ་ཡིན་ན། ཚོང་དང་དཔལ་འབྱོར་སྒང་ལ་ཨ་ནི་རྒྱ་ནག་དང་དབྱིན་ཇི་ལུང་པའི་བར་དུ་ལ་མཉམ་འབྲེལ་བྱས་ཆོག་པ་འོ་འདི་སྒང་ལ་བཀའ་མོལ་གནང་གི་ཡིན་ཟེར་བ། དམིགས་བསལ་གྱི་སྒོ་ཁྲལ་རྒྱ་ནག་གི་ཅ་ལག་དབྱིན་ཇི་ལུང་པའི་ནང་དབོར་བ་ཡིན་ན་སྒོ་ཁྲལ་བཅག་ཡ་དང་དབྱིན་ཇི་ལུང་པའི་ཅ་ལག་རྒྱ་ནག་ལ་དབོར་བ་ཡིན་ན་སྒོ་ཁྲལ་བཅག་ཡ་ཆོག་པ་འོ་འདུག་བྱས་ཡིན་ན། དེ་ནས་ནི་དབྱིན་ཇི་ལུང་པའི་ནང་ལོགས་ལ་རྒྱ་ནག་གི་བཟོ་ཚོང་ཁང་ཆེན་པོ་དེ་ཚོས་མ་རྩ་བཞག་བྱས་ཨ་ནི་བཟོ་གྲྭ་རྒྱག་ཡ་ཡིན་ནའི་འདྲ། བཟོ་ཚོང་ཁང་རྒྱག་ཡ་ཡིན་ནའི་འདྲ། མ་རྩ་བཞག་བྱས་རེད་པ། འོ་འདི་འདྲའི་གི་གོ་སྐབས་ཅིག་འཚོལ་ཡོད་ལབ་བསྡད་ཤག་གཉིས་པ་དེ་ཡིན་ན་Travel and Visa Operation ཟེར་འདུག་ག Cooperation། ད་ལྟ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་ཡར་མར་འགྲུལ་བཞུད་བྱས་དང་བི་ཛ་ཡོད་རེད་པ། འོ་འདི་གི་ཕར་ཚུར་མཉམ་འབྲེལ་བྱས་ཡོད་རེད་པ། འོ་འདི་རེད་ཤག་ཟེར་བ། རྒྱ་ནག་གི་མི་ཨ་ནི་དབྱིན་ཇི་ལུང་པར་ཕྱིན་པ་ཡིན་ན་བི་ཛ་སྤྲད་བྱས་ཡར་མར་འགྲོ་དུས་ཙམ་པ། དབྱིན་ཇི་ལུང་པའི་མི་རྒྱ་ནག་ལ་ཕྱིན་པ་ཡིན་ན་བི་ཛ་ཕར་ཚུར་སྤྲད་ཡོད་རེད་པ། ཐོངས་མཆན། འོ་འདི་ག་སྐད་ཆ་རེད་ཤག་ཟེར་བ། Migrant Cooperation ཟེར་འདུག་ག་གནས་སྤོས་ཀྱི་དང་འབྲེལ་བའི་མཉམ་འབྲེལ་བྱས་ཏེ་ག་རེ་འདུག་ལབ་ཡིན་ན། ད་ལྟ་རྒྱ་ནག་ནང་རྒྱ་ནག་ནས་གྲུ་གཟིངས་འདྲ་མང་པོ་ཅིག་བཏང་བྱས་དེའི་ནང་ལོགས་ལ་ཁྲིམས་འགལ་གྱི་མི་འདྲ་དབོར་སླེབས་ཡོད་རེད་ཟེར། ཁྲིམས་འགལ་གྱི་མི་དབོར་སླེབས་བྱས་ཡིན་ན་དབྱིན་ཇི་ལུང་པའི་ནང་སླེབས་དུས་ཙམ་པས་ཨ་ནི་དེ་ཚོ་ཁྲིམས་འགལ་གྱི་མི་དབོར་སླེབས་མཁན་ཅིག་གི་ནེ་ཊི་ཝོག་ཟེར་མ་རེད་པས། ད་ཇག་ཚང་ཅིག་ཡོད་རེད་པ། འོ་དེ་ཚོ་རྒྱ་ནག་གིས་ཨ་ནི་རྩིས་སྤྲད་ཅིག་མེད་པས། དབྱིན་ཇི་ལུང་པ་ལ་དབྱིན་ཇི་ལུང་པས་ཨ་ནི་རྒྱ་ནག་ལ་ལྟ་རྟོག་བྱེད་རོགས་བྱེད། དེ་འདྲ་མ་བཏང་རོགས་བྱེད་ལབ་ཡ་ཅིག་ཡོད་པ། འོ་དེ་འདྲའི་གང་བར་ལ་ཨ་ནི་དེ་བྱས་རེད་ཟེར་མཉམ་འབྲེལ། དེ་ནས་ཞི་ཅིན་ཕིང་གིས་གཏམ་བཤད་ག་རེ་བྱས་སོང་ལབ་ཡིན་ན། ཨ་ནི་དབྱིན་ཇི་ལུང་པ་དང་དེ་རྒྱ་ནག་བར་དུ་གི་འབྲེལ་ལམ་ཡག་པོ་ཅིག་བཞག་བྱས་རེད་པ། ཡིད་ཆེས་ཡོད་རྒྱུ་ཅིག་བཞག་བྱས་ཡིན་ན་གཉིས་ཀ་ལོ་ཁེ་ཕན་ཆེན་པོ་དང་གོ་ལ་ཁྱོན་ཡོངས་ལ་ཨ་ནི་གཏན་འཇགས་ཡོང་ཡ་ཞིག་མེད་པས། ཨ་ནི་Long Term Strategic Partnership ལབ་ཤག་རྒྱུན་རིང་གི་ཨ་ནི་མཉམ་འབྲེལ་བྱས་ཀྱི་རོགས་པ་ཅིག་བྱེད་ཀྱི་ཡིན་ཟེར་བ། འོ་དེ་འདྲ་ཡི་སྐད་བཤད་སོང་། དེ་ནས་མི་མང་པོ་ཅིག་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་སྒང་ལ་འཐབ་རྩོད་གནང་མཁན་གྱི་ཚོགས་པ་འདྲ་མང་པོ་ཡོད་རེད་པ། ཁོ་ཚོས་ག་རེ་བཤད་འདུག་ལབ་ན། ཁེར་སི་ཊར་མར་རྒྱ་ནག་ལ་འགྲོ་དུས་ཙམ་པས་རེད་པ། ཨ་ནི་ཇི་མི་ལའེ་ལབ་ཞུ་བ་ཁོང་གློད་གྲོལ་བྱེད་དགོས་རེད་བྱས་བྱས་ཞི་ཅིན་ཕིང་མཉམ་དུ་སྐད་ཆ་བཤད་ཡོད་རེད་ཟེར། ག་ཅི་ལབ་ཡིན་ན་སྤྱིར་བཏང་ཇི་མི་ལའེ་ལབ་རྒྱ་ནག་སྐྱེས་རྒྱུ་རེད། དེ་ནས་ཨ་ནི་ཧོང་ཀོང་ཕྱིན་བྱས་བཟོ་གྲྭ་འདྲ་དུག་ལོག་བཟོ་གྲྭ་འདྲའི་ནང་ལས་ཀ་བྱས། རྗེས་སུ་ཁོ་རང་ཧོང་ཀོང་གི་ཕྱུག་བདག་ཆེ་ཤོས་ཅིག་ཆགས་བྱས་ལྟད་མོ་བཟོས། ཨེ་པལ་ཇོར་ནལ་ལབ་ཞིག་འདུག་ཨེ་པལ་གྱི་ཚགས་ཤོག་འོ་འདི་འདྲའི་མང་པོ་ཅིག་ད་གནས་ཚུལ་སྤེལ་མང་པོ་ཅིག་བྱས་བསྡད་འདུག་བྱས་བསྡད་བྱས་ཡིན་ན་ཁོ་རང་ཕར་དབྱིན་ཇི་ལུང་པར་ཕྱིན་བྱས་དབྱིན་ཇི་ལུང་པའི་མི་སེར་རེད་འདུག་བྱས་ཙང་དབྱིན་ཇི་ལུང་པའི་མི་སེར་ཅིག་སོང་ཙང་རྒྱ་ནག་གིས་ད་ལྟ་ཁོ་རང་ད་དམངས་གཙོ་དགོས་ཡོད་བྱས་བྱས་སྔོན་མ་ལས་འགུལ་སྤེལ་དུས་ཙམ་པའི་གཙོ་བོ་དེ་རེད་འདུག་བ། གཏེར་དཔོན་དེ། འོ་འདི་རྒྱ་ནག་གིས་འཇུས་བསྡད་ཡོད་རེད་བ། འོ་འདི་མར་གློད་གྲོལ་བྱེད་དགོས་རེད་བྱས་བྱས་ཁེར་སི་ཊར་མར་ལ་ཨ་ནི་ཞི་ཅིན་ཕིང་ཐུག་དུས་ཙམ་པའི་སྐད་ཆ་བཤད། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འཐབ་རྩོད་གནང་མཁན་གྱི་ཚོགས་པ་མང་པོ་ཅིག་གིས་ཨ་ནི་འབོད་སྐུལ་གནང་ཤག་ཁ་སང་གི་གནས་ཚུལ་ནང་ལ་བཤད་པ་ཡིན་ན། དབྱིན་ཇི་ལུང་པའི་ནང་ལོགས་ལ་ལོན་ཌོན་ཡོད་པ་གྲོང་ཁྱེར་ཆེ་ཤོས་ཀྱི་དཀྱིལ་ཁོ་རང་རྒྱ་ནག་གི་གཞུང་ཚབ་ཆེན་པོ་ཞེ་པོ་ཅིག་བརྒྱབ་ཡས་འདི་ལ་ཨ་ནི་ཁས་ལེན་བྱས་པ་རེད་ཟེར་བ། ཁས་ལེན་བྱེད་དུས་ཙམ་པ་ཡང་འདི་དབྱིན་ཇི་ལུང་པའི་ནང་ཡོད་པའི་མི་མང་པོ་ཅིག་གིས་འདི་ལ་ངོ་རྒོལ་གནང་ཡ་དང་ཨ་ནི་ཁོ་ཚོའི་གི་བདེ་འཇགས་ལ་གནོད་ཀྱི་རེད། རྒྱ་མི་གལ་སྲིད་གཞུང་ཚབ་ཆེན་པོ་ཞིག་བརྒྱབ་ཡིན་ན་ད། འོ་འདི་སོང་ཙང་ཨ་ནི་དབྱིན་ཇི་ལུང་པའི་སྲིད་བློན་གྱིས་དེ་རིང་ཡང་ག་རེ་བཀའ་མོལ་གནང་འདུག་ལབ་ཡིན་ན། དབྱིན་ཇི་ལུང་པའི་གི་གཞུང་ཚབ་རྒྱ་ནག་ལ་ཨ་ནི་ཆེན་པོ་ཞིག་བརྒྱབ་ཡས་ཀྱི་ཨ་ནི་བཀའ་འཁྲོལ་ཟེར་མ་རེད་པས། ཨ་ནི་བཀའ་འཁྲོལ་སྤྲད་རོགས་བྱེད། དེ་འདྲ་ཡང་བཀའ་མོལ་གནང་ཤག་ལགས་སོ། དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ལྟ་རྒྱ་ནག་ནང་ལོགས་ལ་མི་ཞིག་འདུག་མི་དེ་ཡིན་ན་ལོ་33་རེད་ཤག་ཟེར་བ། ཁོས་ག་རེ་བྱས་འདུག་ལབ་ན་2024་གི་ཉིན་མོ་དེ་ལ་སྤུ་གུ་ཆུང་ཆུང་ཅིག་ཁོ་ཚིག་ཇ་བཟོས་བྱས་རེད་བ། ཧ་ཡང་ཆེན་པོ་ཅིག་ནང་ལ་ཚིག་ཇ་ཀོ་ཧྥི་ཟེར་བ། ཀོ་ཧྥི་བླུགས། ཆུ་ཚ་པོ་བླུགས་བྱས་བསྐོལ་བྱས་རེད་བ། དེའི་ནང་ལོགས་ལ་ཨ་ནི་སྤུ་གུ་གསོན་པོ་ཁོ་རང་བླུགས་བཞག་ཤག་ཟེར་བ། བླུགས་བཞག་བྱས་ཨ་ནི་ཁོ་བླུགས་ཚར་བའི་རྗེས་སུ་ད་སྤུ་གུ་དེ་གྲོངས་ཀྱི་རེད་བ། སྙིང་རྗེ། ཁོ་ག་པར་བྲོས་འགྲོ་འདུག་ལབ་ཡིན་ན་ཨོ་སི་ཁྲུ་ལི་ཡ་ལ་བྲོས་ཕྱིན་ཤག་ཟེར་བ། ཨོ་སི་ཁྲུ་ལི་ཡ་ལ་བྲོས་ཕྱིན་པའི་རྗེས་སུ་ཡིན་ན་ཨ་ནི་རྒྱ་ནག་གི་ཉེན་རྟོག་པ་དེ་ཚོས་ད་ཁོ་རྩད་གཅོད་བཏང་བསྡད་འདུག་བ། རྩད་གཅོད་བཏང་པའི་རྗེས་སུ་ཁོ་ཨོ་སི་ཁྲུ་ལི་ཡ་ལ་ཕྱིན་པ་གཏན་འཁེལ་ཤག་ཟེར་བ། ད་ད་ལྟའི་ཆ་ནས་ག་རེ་བྱས་འདུག་ལབ་ཡིན་ན་རྒྱ་ནག་གི་དམག་མི་ཨ་ནི་ཨོ་སི་ཁྲུ་ལི་ཡ་ལ་བཏང་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པ་དང་མཉམ་འབྲེལ་བྱས་བྱས་ཨ་ནི་ཁོ་འཛིན་བཟུང་བྱེད་ཀྱི་ཡིན་ཟེར་བ། སྤུ་གུ་ཆུང་ཆུང་ཚིག་ཇ་ཀོ་ཧྥི་ནང་བླུགས་བྱས་བསད་མཁན་དེ། དེ་ནས་ཨོ་སི་ཁྲུ་ལི་ཡ་ནང་ལོགས་ཡོད་པའི་རྒྱ་མིའི་གི་སྐུ་ཚབ་ཞིག་འདུག་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ཞའོ་ཆང་ཟེར་གྱི་རེད་བ། ཁོས་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁོ་ཚོ་ཨ་ནི་ཁོ་ཡིན་གཅིག་མིན་གཅིག་འཇུ་ཐུབ་བྱེད་དགོས་ཡོད། ག་ཅི་ལབ་ན་ཁོས་བྱེད་ཀྱོག་གི་ནག་ཉེས་དེ་ཡིན་ན་ཧང་སང་གི་ཞེད་སྣང་ཚ་པོ་ཅིག་རེད་ཟེར་བ། འོ་དེ་འདྲས་ཨ་ནི་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པ་དང་མཉམ་དུ་ཁོ་ད་ལྟ་འཛིན་བཟུང་བྱས་བྱེད་དང་བྱེད་བཞིན་པ་རེད་ཟེར། དམིགས་བསལ་གྱི་ཨོ་སི་ཁྲུ་ལི་ཡ་ནང་ལོགས་ཀུའིན་སི་ལེན་ལབ་ཞིག་འདུག་ར། འོ་དེ་ཉེན་རྟོག་པ་དང་ཨ་ནི་ཨོ་སི་ཁྲུ་ལི་ཡ་གི་གཞུང་གི་ཉེན་རྟོག་པ་ཡོད་ར། ཁོ་ཚོ་མཉམ་འབྲེལ་བྱས་བྱས་ཨ་ནི་ད་ལྟ་རྒྱ་ནག་གི་སྐུ་ཚབ་ཞིག་འདུག་ག་ཁོ་ལ་ཨ་ནི་རོགས་སྐྱོར་བྱེད་བསྡད་ཡོད་རེད། ཁོ་འཇུ་ཡས་ལ། ཨོ་སི་ཁྲུ་ལི་ཡ་གི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན་གལ་སྲིད་ཁོ་འཇུ་ཐུབ་ཡིན་ན་ད་ཁོ་མི་ཚེ་གཅིག་བཙོན་ཁང་ནང་ལ་འཇུ་ཡས་རེད། Lifetime imprisonment ཟེར་འདུག་ཨིན་སྐད་ནང་བཤད་པ་ཡིན་ན། འོ་འདི་འདྲས་ཀྱི་གནས་ཚུལ་ཅིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གསུམ་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ར་བ། རྒྱ་ནག་གིས་ག་རེ་བྱས་འདུག་ལབ་ཡིན་ན་ད་ལྟ་འབར་མ་ནང་ལོགས་ལ་ཨ་ནི་ཇག་ཚང་ཞིག་འདུག་ར་བ། ཇག་ཚང་དེ་ཡིན་ན་མི་འདྲས་ལས་ཀ་སྤྲད་འོ་ལབ་བྱས་ཕ་གི་མགོ་སྐོར་བཏང་བྱས་ཨ་ནི་དྲ་རྒྱའི་བརྒྱུད་ནས་མི་ལ་མགོ་སྐོར་བཏང་པེ་ཤག་ཁོ་རང་ས་ཡ་དུང་ཕྱུར་བྱེ་བ་མང་པོ་བཟོ་དགོས་ཟེར་བ། དེ་འདྲས་ཀྱི་ཇག་པ་གཏེར་དཔོན་ཡོད་རེད་བ། ཇག་ཚང་གི་གཏེར་དཔོན་འགོ་ཁྲིད་མཁན་དཔོན་པོ་11་ཨ་ནི་འཛིན་བཟུང་བྱས་ཤག་ཟེར་བ། འཛིན་བཟུང་བྱས་བྱས་ཡིན་ན་དེ་རིང་ཁྲིམས་ཐག་བཅད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ད་ལྟའི་རྒྱ་ནག་ནང་ལོགས་ལ་ཡིན་ན་ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་ལས་ཀ་མ་རག་པ་བྱས། ལས་ཀ་ཡོད་ནའི་ལས་ད་ལས་ཀ་ཤོར་བྱས་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་པའི་དུས་ཚོད་ཅིག་ལ་ཨ་ནི་ཁོང་ཚོ་ལ་མགོ་སྐོར་བཏང་མཁན་གྱི་མི་སྡུག་ཅག་འདྲས་ཀྱིས་ཁ་པར་སླེབས་བྱས་རེད་བ། ཤོག་ཟེར་བ། ཐའི་ལེན་ལ་ཤོག་ཨ་ནི་ང་ཚོས་ལས་ཀ་སྤྲད་དགོས། ལས་ཀ་ལས་སླ་པོ་རེད། ཁ་པར་བཟོ་ཞིག་བཏང་ཡ་རེད། ཨ་ནི་དེ་ནས་གླ་ཆ་མཐོ་པོ་སྤྲད་དགོས། བསྡད་ས་སྐྱིད་པོ་སྤྲད་དགོས་ལབ་ནས་གཞོན་སྐྱེས་སྤུ་གུ་ཆུང་ཆུང་ལོ་18་བྱེད་རྒྱུ་དང་ད་ལོ་20་ནང་བྱེད་རྒྱུ་དེ་ཚོ་ལབ་བྱས་རེད་བ། སློབ་གྲྭ་ཀོ་ལེཇ་ཟེར་བ་ཐོན་ཚར་ཟེར་ཡང་མིན་ན་སློབ་གྲྭ་ད་གཡུག་བཞག་རྒྱུ་ཡོད་རེད་བ། དཀྱིལ་མ་དེ་བ་ལ་འོ་དེ་ཚོ་ལ་མགོ་སྐོར་བཏང་བྱས་ཁོ་ཚོ་དངོས་གནས་རེད་བསམ་བྱས་ཕྱིན་བྱས། ཕྱིན་ཚར་དུས་ཙམ་པ་ཡིན་ན་འབར་མ་ལ་གི་བཙོན་ཁང་ཞེད་སྣང་ཚ་པོ་ཅིག་བཟོས་འདུག་ཁོ་ཚོ་འདི་ནང་བཅུག་བྱས་གལ་སྲིད་ལས་ཀ་བྱེད་མ་ཐུབ་ཡིན་ན་མགོ་སྐོར་བཏང་མ་ཐུབ་ཡིན་ན་ཁ་པར་བཏང་བྱས་ཁོ་ཚོ་མཁལ་མ་བཀོག་ཡ་བཟོ་དང་གློག་བཙུགས་ཡ་བཟོ་དང་ཨ་ནི་ཞེད་སྣང་ཚ་པོ་ཞེ་པོ་བྱེད་ཀྱི་འདུག་འོ་དེ་འདྲས་བྱེད་མཁན་གྱི་ཇག་ཚང་གི་ནང་མི་རེད་ཤག་རེད་བ། ནང་མི་དེ་ཚོ་ཚང་མ་ལོ་རྒྱ་མི་རེད་ཤག་རྒྱ་མི་འདྲ་ཨ་ནི་འབར་མ་ནང་ཕྱིན་བྱས་ཁོ་ཚོས་ཁང་པ་ཅིག་ནང་ལོགས་ལ་དེ་འདྲ་བཟོས་བྱས་རེད་བ། ནང་མི་དེ་11་ཡོད་རེད་ས། འོ་དེ་སི་ཀེམ་སེན་ཊར་ཟེར་དུས་མགོ་སྐོར་བཏང་ས་དེ་འདྲ་ཅིག་བཟོས་དུས་ཙམ་པ་ཡིན་ན། ཨ་ནི་དེ་རིང་རྒྱ་ནག་གིས་ཨ་ནི་འཛིན་བཟུང་བྱས་རྗེས་ཁོ་ཚོ་ནང་མི་ཚང་མ་ལོ་འཇུ་ཐུབ་ཤག་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་གིས་ཨ་ནི་ཐག་གཅོད་ག་རེ་བྱས་འདུག་ལབ་ཡིན་ན་ནང་མི་ཚང་མ་ལོ་ལ་སྲོག་ཁྲིམས་བཅད་རེད་བྱས་རྗེས་དེ་རིང་ཁྲིམས་ཁང་ནང་ཐག་གཅོད་བྱས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན་རྒྱ་གར་གྱི་བོ་ལི་ཝུཌ་ཟེར་བ་ལྟད་མོ་འཁྲབ་སྐད་གྲགས་ཆེན་པོ་ཞུ་བ་དེའི་ནང་ལོགས་ལ་གཞས་བཏང་མཁན་གྱི་ཨ་ཇིད་སིང་ལབ་ཞིག་འདུག་སིང་རེད་བ། འོ་འདི་ལོ་38་རེད་ཤག་ད་ཁོ་རང་གཞས་བཏང་ཡ་དེ་ནི་རྒན་ཡོལ་ཞུ་གི་ཡིན། རི་ཊ་ཡར་ཟེར་འདུག་ག་འོ་དེ་འདྲ་གི་གནས་ཚུལ་ཞིག་འདུག་གསན་རོགས་གནང་། ད་རྒྱ་གར་ནང་ལོགས་ལ་སྐད་གྲགས་ཤིན་ཏུ་ཆེ་བའི་གཞས་བཏང་མཁན་ཨ་ཇིད་སིང་ལབ་དེ་ལོ་38་ལ་ལས་ཀ་ནས་རྩ་དགོངས་ཟེར་བ་ད་རྒན་ཡོལ་ཞུ་གི་ཡིན་ལབ་དེ་རྒྱ་གར་ནང་ལོགས་ལ་ཁོ་རང་ལ་རྗེས་འབྲང་པ་ཟེར་མ་རེད་པ། དགའ་པོ་བྱེད་མཁན་ས་ཡ་མང་པོ་ཡིན་ན་ཧང་སང་གི་ཧང་སང་ཞུ་བ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ས། དེ་རིང་རེད་པ། ཨ་ཇིད་སིང་ལབ་དེ་ཁོ་རང་གི་ཆེད་ལས་དེ་གཞས་བཏང་མཁན་ཞིག་རེད་པ། གཞས་བཏང་ཡ་སྐད་གྲགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། ད་འགྲོ་བསྡད་པའི་སྐབས་སུ་ཡིན་ན་འདི་ནས་ཨ་ནི་རྒན་ཡོལ་ཞུ་གི་ཡིན་ལབ་དེ་ཁོ་རང་ལ་ཧང་སང་མི་ཚང་མ་ཧང་སང་དགོས་པ་ཅིག་ཆགས་བསྡད་ཤག་ཟེར་བ། ད་ཁོ་རང་ཆ་མཚོན་པ་ན་གཞས་དེ་ཧང་སྐད་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། ཨ་ནི་མི་ས་ཡ་མང་པོ་དགའ་པོ་བྱེད་ཡས་ཅིག་རེད་ཤག་རྒྱ་གར་ནང་ལོགས་སྐད་གྲགས་ཆེན་པོ་ཅིག་རེད་ཤག་བོ་ལི་ཝུཌ་གི་གཞས་བཏང་མཁན་ལ་ནི་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། ནས་ཁོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན་རྦད་དེ་གཞས་བཏང་ཡ་དེ་མཚམས་བཞག་གི་ཡིན་ལབ་མི་འདུག་ད་ཁོ་རང་ད་ལྟ་ལས་ཀ་ལྷག་བསྡད་རྒྱུ་ཅིག་ཡོད་མ་རེད་པས། བོ་ལི་ཝུཌ་ད་ཅིག་ ཚོགས་པ་འདྲ་དང་འབྲེལ་བའི་རེད་བ། དེ་ཚོ་ཚང་མ་ལོ་ཨ་ནི་ཏག་ཏག་བཟོས་བྱས་རེད་བ། ལས་ཀ་ཚང་མ་གཙང་མ་བཟོས་བྱས། དེ་ནས་ཁོ་རང་ཨིན་ཌི་པེན་ཌེན་ཊི་ལི་ཟེར་འདུག་ག། སོ་སོ་སོ་གི་ཨ་ནི་སྒེར་གྱི་གཞས་བཏང་ཡ་དང་གཞས་བཟོ་ཡ་དང་དེ་འདྲས་བྱེད་ཀྱི་ཡིན་གསུངས་ཤག། ད་རྒྱ་གར་ནང་སྐད་གྲགས་ཤིན་ཏུ་ཆེ་བའི་ཨར་ཇིཊ་སིང་ལབ་དེ་ག་འདྲ་འདུག་ལབ་ཡིན་ན། སྤྱི་ལོ་1987ལོའི་སྤྱི་ཟླ་4པའི་ཚེས་25ལ་སྐྱེས་སྐྱོ་ཤག་རེད་བ། ད་ལོ་ལོ་38བྱས། ས་ཆ་དེ་ཝེསྟ་བེང་གལ་ནས་རེད་ཤག་རེད་བ། དེ་ནས་ཁོ་རང་གི་ཆེད་ལས་དེ་ཡིན་ན་གཞས་རྩོམ་ཡས་གཞས་བཏང་ཡས་འོ་དེ་འདྲས་ཅིག་རེད་ཤག་རེད་བ། ད་ཁོ་རང་གི་སྐད་གྲགས་ཆེ་ཤོས་ཀྱི་གཞས་དེ་ག་རེ་འདུག་ལབ་ཡིན་ན། ཏུམ་ཧེ་ཧོ་ལབ་ཞིག་འདུག། དེ་2013ལོ་ལ་བཏང་ཤག་རེད་བ། འོ་འདུག་བྱས། དེ་ནས་ཁོ་རང་གིས་གཞས་མང་པོ་ཞིག་བཏང་ཤག། ད་ལྟ་བརྩེ་དུང་དང་འབྲེལ་བ་ཡོད་རྒྱུ་སེམས་པ་སྐྱོ་པོ་འདྲ་གཞས་ཡོད་རེད་བ། འོ་དེ་ཚོ་བཏང་བྱས་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་བ། མི་མང་པོ་ཅིག་གིས་ཁོ་རང་གི་སྐད་དེ་ཡིན་ན་ད་གོ་བ་དང་ད་བརྩེ་དུང་དང་དེ་འདྲས་ཅིག་སེམས་ནང་ཤར་ཡ་ཞུ་བ་དེ་འདྲས་ཞིག་འདུག་ལབ་བསྡད་ཤག། ཁོ་རང་ལ་ཨ་ནི་གཟེངས་རྟགས་དེ་ག་རེ་རག་འདུག་ལབ་ཡིན་ན། ཕི་ལིམ་ཕེར་ཨེ་ཝར་ཌི་ལབ་ཞིག་འདུག། རྒྱ་གར་ནང་ལ་འོ་འདི་ཡང་རག་ཤག་ཟེར་བ། དེ་ནས་ནེ་ཤ་ནལ་ཕི་ལིམ་ཨེ་ཝར་ཌི་ལབ་ཞིག་འདུག། རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་ལྟད་མོ་འཁྲབ་དུས་ཙམ་པའི་གཟེངས་རྟགས་ཤིག་ཕུལ་འདུག། འོ་དེ་རག་ཤག། ཨ་ནི་ཁོ་རང་གི་གཞས་དེ་ཡིན་ནའི་ལས་ད་སྤྱི་ཚོགས་དྲ་ལམ་ཡིན་ནའི་གང་ཅིའི་ཐད་ནས་མང་ཤོས་ཉན་རྒྱུ་ཡོད་མ་རེད་པས། མི་དེ་ཚོ་འོ་དེ་འདྲས་ཅིག་ཆགས་བསྡད་ཤག། ཁོ་རང་ཡིན་ན་མི་ཉམ་ཆུང་ཆུང་བབ་ཆགས་པོ་ཅིག་ཡོད་རེད་ས། ནམ་རྒྱུན་གྱི་འཚོ་བ་ནང་ལ་འོ་དེ་འདྲས་ཀྱི་མི་ཅིག་ཨ་ནི་ད་བོ་ལི་ཝུཌ་དང་འབྲེལ་བའི་ལྟད་མོ་བཟོ་ཡ་དེ་ལྟད་མོ་བཟོ་ཡི་གཞས་བཟོ་ཡ་དེ་མཚམས་བཞག་ཡིན། དགོངས་པ་ཞུ་གི་ཡིན་ལབ་བསྡད་ཤག། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་གནང་གོ། ག་ལེ་ཞུ་ཨ།